གཟའ་ཟླ་བའི་ཉིན་ནི་བོད་རྒྱལ་ལོ་2144་རབ་བྱུང་17པའི་མེ་མོ་བྱ་ཡི་ལོ་གསར་དུ་བཞད་པའི་ཉིན་མོ་སྟེ། བོད་ཀྱི་ལོ་གསར་རམ། བོད་ཀྱི་ལོ་གསར་གྱི་དཔེ་མཚོན་ལྟ་བུ་དེ་ཡིན་པ་དང་། བོད་ཀྱི་ས་ཁུལ་ཁག་ཅིག་ཏུ་ད་ལོ་ལོ་གསར་ཚར་བས་ལོ་གསར་གཅིག་གྱུར་གྱི་དགེ་སྐྱོན་དང་ཐབས་ཚུལ་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་བསྟན་འཛིན་ཐོས་བསམ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཐོས་བསམ་ལགས་ནི་ཨ་རིའི་རྒྱལ་ས་མངའ་ཁུལ་གྱི་ཐག་ཉེ་རུ་ཡོད་པའི་ཝིར་ཇི་ནི་ཡ་གཙུག་ལག་མཐོ་སློབ་ཀྱི་ཆེད་ལས་དགེ་རྒན་དང་སྐབས་དོན་དཔྱད་བརྗོད་པ་ཞིག་ཡིན། ནི་བསྟན་འཛིན་ཐོས་བསམ་ལགས། ད་དང་པོ་དེ་ང་རང་ཚོ་ད་བོད་ཀྱི་ལོ་གསར་ཞེས་པའི་ད་ཅིག་དུས་སྟོན་འདི་ག་དུས་ཅིག་ནས་འགོ་ཚུགས་ཡ་རེད་བསམ་གི་འདུག། ཨོ་ཡ། ཐོག་མ་ནས་བོད་རིགས་འདི་ང་ད་བོད་རིགས་སུ་ང་ཚོ་ང་བོད་ཡིན་ཟེར་ཡ་གི་དེ་འདྲའི་གི་འདུ་ཤེས་དང་། ཨ་ནི་དེ་འདུ་ཤེས་དེ་བདག་པོ་བརྒྱབ་ནས། ཨ་ནི་བོད་དང་བོད་ཀྱི་སྐད་ཡིག་དང་ཅིག་ཁོར་ཡུག་སྲུང་སྐྱོབ་དང་ཆོས་ལུགས་ཚང་མ་ལ་དགའ་ཞེན་མོས་པ་ཡོད་པ་གི། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། དེ་ནས་ད་དེ་ག་དུས་ནས་འགོ་ཚུགས་པ་ཡིན་ཟེར་དུས་ཙམ་པ། དེ་དྲི་བ་དེ་ཧ་ལས་པ་ཆེན་པོ་ཞིག་རེད། གང་ཡིན་ཟེར་ན་སྤྱིར་བཏང་ལོ་གསར་དེ་ང་ཚོས་མང་ཁྲོད་ནས་བསམ་བློ་བཏང་དུས་ཙམ་པ་སྤྱིར་བཏང་ཅིག་ད་ཅིག་མཛད་སྒོ་ཞིག་རེད། དགའ་སྟོན་ཞིག་རེད་ཟེར་ཡ་ན་མ་གཏོགས། སྤྱིར་བཏང་ལོ་གསར་དེ་ཕར་རྩད་གཅོད་བྱེད་ཕྱིན་པ་ཡིན་ན། དེ་ཆབ་སྲིད་ཀྱི་གནས་སྟངས་ཐུག་བསྡད་པ། དཔལ་འབྱོར་གྱི་གནས་སྟངས་ཐུག་བསྡད་པ། དེ་མ་ཟད་དེ་གི་ག་སོ་ཆོས་ལུགས་ཀྱི་ཨ་ནི་དད་མོས་ལ་ཐུག་བསྡད་པ། ཨ་ནི་ཡུལ་སྲོལ་གོམས་གཤིས་ལ་ཐུག་བསྡད་པ། དེ་ཞེ་པོ་ཞིག་གི་ཨ་ནི་ག་སོ་ཕྱོགས་བསྡོམས་མང་པོ་ཞིག་ནས་སྡོམ་ཞིག་བརྒྱབ་ན་ལ་རྒྱག་མ་ཐུབ་པ་དེ་འདྲའི་གི་རྙོག་འཛིང་ཆེན་པོ་ཞིག་རེད། ད་འགོ་ག་འདྲས་བཙུགས་པ་ཡིན་ཟེར་དུས་ཙམ་པ། ད་ཅིག་ཆོས་ལུགས་ཀྱི་ནས་ངོས་ཐད་ནས་ལྟ་དགོས་རེད་པས། ཡང་ན་མང་སྲོལ་གྱི་ཐོག་ནས་ལྟ་དགོས་རེད་པས། ཡང་ན་ཆབ་སྲིད་དང་ཅིག་ག་སོ་སྲིད་གཞུང་གི་ཨ་ནི་འགོ་བཙུགས་ཡག་གི་བཙུགས་ལུགས་བཙུགས་སྟངས་ཀྱི་ཐོག་ནས་བཤད་དགོས་རེད་པས། ད་དེ་གང་གི་ཐོག་ནས་ལྟ་དགོས་ན་མ་གཏོགས་སྤྱི་ཡོངས་ཀྱི་འདི་ཡིན་ཟེར་ཅིག་མི་འདུག་ལ། ལགས་སོ། ད་ཡང་ལོ་རྒྱུས་ཡིག་ཆ་ཁ་ཤས་ཤིག་ན་བོད་ཀྱི་བཙན་པོ་ད་རྒྱལ་རབས་དགུ་པ་ནས་བཟུང་སྟེ་འགོ་ཚུགས་ནས་ད་ལྟ་བར་དུ་ཅིག་ལོ་ད་སྟོང་ཕྲག་གཉིས་ལྷག་གི་ལོ་རྒྱུས་ཡོད་རེད་ཟེར་ནས་དེ་འདྲ་ཞིག་བརྗོད་ཀྱི་འདུག། ཡིན་ན་ཡང་ད་བོད་ཀྱི་ནང་དུ་ལོ་གསར་རིགས་མི་འདྲ་བ་མང་པོ་ཞིག་ཡིན་ཙང་། ཡང་ལོ་གསར་འདི་རེད་ལབ་མཁན་དེ་འདྲ་ཡང་མེད་མཁན་འདྲ་བོ་ཅིག་འདུག། ཡིན་ན་ཡང་ཅིག་ཨ་མདོ་གི་ཕྱོགས་ན་ད་ལྟ་ཅིག་ལོ་གསར་ད་ཟླ་བ་གཅིག་གི་སྔོན་ལ་བཏང་ཚར་རེད། ད་ནི་ཨ་མདོ་གི་ཕྱོགས་ཀྱི་ལོ་གསར་འདི་ཡང་ག་དུས་ཤིག་ནས་འགོ་ཚུགས་ཡ་རེད་བསམ་གི་འདུག། འོ་ལགས་སོ། ད་ཨ་མདོའི་ལོ་གསར་དེ་ནི་ག་ཟེར་དགོས་རེད། ང་ཚོ་ད་ཡང་དེ་ལ་དཔེ་ཧ་ལས་པའི་རྙོག་དྲ་ཆེན་པོ་ཞིག་འདུག། ངས་དེ་སུ་ཞིབ་འཇུག་བྱེད་དུས་ཙམ་པ་ནི། དང་པོ་ང་དེའི་སྐོར་ལ་ཆེད་ལས་ཤིག་མ་རེད། ཡིན་ན་འདི་ཏོག་ཙམ་ཞིབ་འཇུག་བྱེད་དུས་ངས་ག་རེ་མཐོང་གི་འདུག་ཟེར་ན། ཨ་མདོ་ལོ་གསར་དེ་དངོས་གནས་ཀྱང་འདི་ནས་འགོ་བཙུགས་པ་ཡིན་ཞིག་ཅིག་འགོ་བཙུགས་ཡ་དེ་ཁག་པོ་ཞེ་དྲག་ཞིག་ད་རྙེད་གི་མི་འདུག། གལ་སྲིད་བཙུགས་པ་ཡིན་ན་ཡིན་གཅིག་མིན་གཅིག་དེ་འདྲ་ཞིག་ད་རོབ་ཙམ་ཅིག་ནས་འདི་འདྲ་ཞིག་མིན་འགྲོ་ཟེར་གཏན་འཁེལ་དགོས་ན། རྒྱ་ནག་གི་ཨ་ནི་ནག་ག་ཟེར་རེད། དེ་རྒྱ་ནག་གི་ལུགས་རྙིང་ཟེར་ན་མི་འདུག། ད་རྒྱ་ནག་གི་ཁོ་རང་ཚོ་གི་ལུང་ལི་ཟེར་གི་འདུག་བ། ཡང་མིན་ན་དབྱིན་ལི་ཟེར་གི་འདུག། ད་ཡིན་རྒྱུ་དེ་རེད། ཞིང་པའི་གི་ཨ་ནི་ལོ་ཐོ་ཟེར་གི་ཡོད་རེད། འོ་ལོ་ཐོ་དེ་འགོ་བཙུགས་སྟངས་དེ་ནས་ཨ་ནི་འབྲེལ་བ་ཡོད་ཤག་པའི་གི་ཕྱོགས་གཅིག་ནས་དེ་ཡོང་གི་འདུག། གཉིས་ནས་ཡིན་ན་ད་ལྟའི་ཕུགས་རྒྱང་རིང་པོ་བལྟས་པ་ཡིན་ན་དེ་ལ་འདུག། དེ་བྱེད་དུས་ཙམ་པ་ལོ་ད་སྟོང་ཕྲག་གསུམ་བཞི་གི་ཡན་ཆད་ཀྱི་ལོ་རྒྱུས་དེ་འདྲའི་ཆགས་བསྡད་པའི་བཟོ་འདྲ་ཞིག་རེད། ཡིན་ན་ད་དེ་གསལ་བོ་རེ་ཞེ་དྲག་ཞིག་མི་འདུག། ད་འབྲེལ་བ་ཡོད་པ་མ་གཏོགས་གསལ་བོ་རང་རེད་མི་འདུག། ད་གསལ་བོ་སྐད་ཆ་བཤད་པ་ཡིན་ན་ག་རེ་ཅིག་གི་ཐག་བཅད་ནས་བཤད་ཐུབ་དགོས་ཟེར་ན། ཨ་ནི་སྤྱི་ལོ་1227གྱི་ལོ། ད་ཇིང་གིར་སོག་པོ་གི་ཇིང་གིར་རྒྱལ་པོ། ཧོར་ཇིང་གིར་རྒྱལ་པོ་གིས་འདི་མི་ཉག་ལ་དམག་དྲངས་བྱས། དེ་ནས་མི་ཉག་གི་རྒྱལ་ས་འོག་འཕྲོག་ནས། དེ་ཉིན་མོ་དེ་ད་ཁོ་ཚོ་གི་རྒྱ་ནག་གི་ད་ལྟ་འདི་ག་ཟེར་རེད། ལུགས་རྙིང་གི་ཟླ་བ་དང་པོ་ལ་ཁེལ་བ་བྱས། དེ་ནས་སོག་པོ་ཚོ་གི་དེ་དགའ་སྟོན་དེ་བྱེད་ཡག་གི་རྟེན་འབྲེལ་བྱེད་ཡག་གི་ཆེད་དུ་ད་དེ་ཟླ་བ་དེ་ལ་ཧོར་ཟླ་ཟེར་ནས། འོ་དེ་ནས་བཟུང་སྟེ་ད་ཡོངས་གྲགས་སུ་ཨ་ནི་དེ་ལོ་གསར་གྱི་ཅིག་རྟེན་འབྲེལ་དེ་འདྲའི་ཞིག་བརྩིགས་པ་རེད། འགོ་བཙུགས་བྱ་མི་འགྲོ་བསམ་གི། དེ་ནས་བཟུང་སྟེ་ཨ་ནི་ད་མདོ་སྨད་ཡུལ་དེ་སྤྱི་བཏང་སོག་པོའི་འོག་སྐབས་དེ་ལ་སོག་པོའི་འོག་ད་སོག་སྐབས་དེ་སྐོར་བའི་ཕྱིས་སུ་ད་སོག་པོའི་འོག་ལ་བསྡད་པ་རེད་བ། དེ་ནས་ཡོང་བ་མིན་འགྲོ་བསམ་གི། ད་དེ་ཡིན་དུས་ཙམ་པ་ད་ཨ་མདོ་གི་ལོ་སར་ཟེར། སྤྱི་བཏང་ཨ་མདོ་ལོ་སར་ཟེར་མི་འདུག། དམིགས་བསལ་གི་མི་འདུག། གང་ཡིན་ཟེར་ན་ཨ་མདོ་ལོ་སར་ཡིན་ན་ཨ་མདོ་གི་ས་ཁོངས་དེ་གཅིག་པོ་ཡིན་དགོས། ད་ལྟ་ངས་གོང་ནས་ཞུས་བསྡད་པའི་གི་ཧོར་ཟླ་དང་པོ་གི་ཚེས་པ་དང་པོ་དེ་ལོ་སར་བརྩི་ལུགས་དེ་ཨ་ནི་ཁམས་ཀྱི་ཕྱོགས་ནས་བྱས་ན་དཀར་མཛེས་རེད། བྲག་གཡབ་རེད། ཨ་ནི་འདི་ཆབ་མདོ་རེད། འོ་དེ་ཁོངས་མང་པོ་ཞིག་ནས་དེ་ལོ་སར་ད་ག་རང་བརྩི་གི་འདུག་བ། དེ་མ་ཚད་དབུས་གཙང་ཁོངས་ནས་ལ་དེ་འདྲའི་གི་ཨ་ནི་ལོ་སར་ད་ག་རང་ཉི་མ་ད་ག་རང་ལོ་སར་ཉན་གི་ལུགས་སྲོལ་འདུག། ད་སོག་པོ་ལ་ཆ་བཞག་པ་ཡིན་ན་ནང་སོག་ཡང་ད་ག་རང་བྱེད་གི་བསྡད་གི་ཤག། དེ་བྱེད་དུས་ན་ཨ་མདོ་ལོ་སར་ཡིན་ཟེར་གི་དེ་གཏན་འཁེལ་ཐུབ་གི་མི་འདུག། ད་ང་ཚོ་ད་ལྟ་གོང་ནས་བཤད་པའི་ཨ་མདོ་ལོ་སར་གལ་སྲིད་ཡིན་པ་ཡིན་ན་ཚེས་གྲངས་དེ་གོང་ནས་ངས་ཞུས་པ་དེ་བྱས་ཡིན་ན་དམག་མི་དང་ཅིག་ཆབ་སྲིད་ལ་འབྲེལ་བའི་གི་ཆ་ནས་ད་འགོ་བཙུགས་ན་ཟེར་ན་འདྲ་ངོས་འཛིན་བྱས་ན་འགྲིག་གི་མེད་འགྲོ་བསམ་གི་འདུག། ལགས་སོ། བསྟན་འཛིན་ཐོས་བསམ་ལགས། ད་ལྟ་ཅིག་ལོ་སར་གི་སྐབས་དེ་རེད། ཨ་མདོ་ཕྱོགས་ཀྱི་ལོ་སར་རེད། ཡིན་ན་ཡང་ཅིག་ད་ལྟ་ད་རྒྱ་ནག་གི་ནང་ན་ད་ཚང་མ་གི་ད་རྒྱ་ནག་རྒྱ་མི་ཚང་མ་གི་སྲུང་བརྩི་བྱ་གི་ཡོད་པ་དེ་ད་春节ཟེར་གི་ནོ། དཔྱིད་གསར་ཟེར་ནོ་དེ་རེད། ན་དཔྱིད་གསར་ཟེར་ནོ་འདི་དང་རྒྱ་ནག་གི་ཅིག་སོ་ནམ་པའི་ལོ་ཐོ་འདི་གཉིས་ཀྱི་བར་ན་འབྲེལ་བ་ག་རེ་འདུག། ཨོ་ད་དེ་ནས་རེད། དེ་ཞེ་པོ་ཞིག་འབྲེལ་བ་འདུག། དང་པོ་ཁོང་ཚོ་གི་ད་ལྟ་ལུང་ལི་ཟེར་གི་ལུང་ཟེར་དེ་ད་མ་ཞིང་པ་རེད་འདུག་ཨ། ཨ་ནི་ཞིང་པ་ཚོ་གི་ཁོ་ཚོའི་ལུགས་སྲོལ་དེ་ད་ཐོག་མ་ཐོག་མ་ད་ཁོ་ཚོ་གི་རྒྱལ་པོ་ཟེར་ན་ཧོང་ཏེ་ཟེར་ཡ་གི་རྒྱལ་པོ་དེ་འོ་ད་ལོ་སྟོང་ཕྲག་4འི་གོང་གི་སྐད་ཆ་མི་སྣ་དེ་འདྲ་ཞིག་རེད་ཤག་འོ་དེ་ནས་ཨ་ནི་དེ་གི་རྒྱལ་ས་ཐོབ་པའི་ཉིན་མོ་དེ་སོང་རྒྱ་ད་ཁྲི་སྒང་ད་དཔེར་ན་ང་ཚོ་གི་བོད་གི་གཉའ་ཁྲི་བཙན་པོ་འདྲ་བོ་རེད། འོ་དེ་ནི་ཁྲི་ཁ་བསྐོར་བའི་ཉིན་མོ་དེ་ནས་ཨ་ནི་ད་ཁོ་ལོ་གསར་གི་འགོ་ཚུགས་ཀྱི་ཡིན། ད་དེ་དམངས་ཁྲོད་ཀྱི་ངག་རྒྱུན་བཟོ་འདྲ་ཞིག་རེད་མ་གཏོགས་ལོ་རྒྱུས་སྨྲ་བ་ཚོ་གི་ཁས་ལེན་བྱེད་བསྡད་པ་ཞིག་འདི་འདྲ་ཞིག་རེད་མི་འདུག་ད་དངོས་གནས་ཡོད་བསྡད་པ་ཅིག་ག་འདྲ་བྱེད་དགོས་ཟེར་ན། ཧན་རྒྱལ་རབས་སྐབས་ལ་ཧན་རྒྱལ་རབས་ད་ར་འདི་རྒྱལ་པོ་བདུན་པ་མོ་ལིའུ་ཁྲེ་ཟེར་ཡ་དེ་དེ་ཕྱི་ལོ་ནས་157ནས་85་གི་བར་གི་ཨ་ནི་དེ་འདྲའི་གི་མི་སྣ་ཞིག་རེད་ཤག་ཁོང་གི་སྐབས་དེ་ལ་ད་ལོ་རྒྱུས་ཐོག་ནས་ཧོང་ཏེ་ཟེར་ན་འདྲ་དེ་གོང་མ་རྒྱལ་པོ་ཟེར་ན་འདྲ་དེ་ནས་མར་བརྒྱུད་ཡོང་པ་དེ་ཅིག་སྐབས་རེ་ཟླ་བ་11པའི་ནང་ལ་ལོ་གསར་ཚུགས་ཡ་དང་སྐབས་རེ་ཨ་ནི་ཟླ་བ་12པའི་ནང་བྱས་པ་དང་ཨ་ནི་སྐབས་རེ་ག་རེ་ཟེར་དགོས་རེད། ཟླ་བ་12ནང་བྱས་པ་དེ་ཚང་མ་གཏན་མ་འཁེལ་བ་སོང་ཙང་ཨ་ནི་ཁོ་གི་རྒྱལ་པོ་གིས་བཀའ་བཏང་བྱས། བཀའ་བཏང་བྱས་བཙན་དབང་བྱས་ནས་ནི་འདུག་སེ་བྱས་བཞག་པ་འདི་ད་ནས་བཟུང་སྟེ་སྤྱི་ཟླ་དང་པོའི་གི་ཚེས་པ་དང་པོ་ནས་ལོ་གསར་ཡིན་ད་ཟེར་གི། འོ་དེ་ནས་མར་ཡོང་བཞག་པ་དེ་བྱེད་དུས། ད་ཞིང་པ་ཚོ་གི་ནི་ག་རེ་ཟེར་ད་དེ་ཕྱོགས་གཅིག་བྱས། གཉིས་ནས་ཡིན་ན་འདི་ཞིང་པ་ཚོ་གི་ལུགས་སྲོལ་ལ་ག་རེ་ཟེར་ཞིང་ཁ་རྒྱ་ནག་གི་ཡོང་ད་སྤྱིར་བཏང་ཁོ་རང་ཚོ་ཞིང་པའི་ས་ཆ་ཡིན་ཙང་ཨ་ནི་ཞིང་ཁ་ག་འདྲ་ཟིག་རྨོ་དགོས་རེད། འོ་ནི་ལོ་དེ་དུས་ཚིགས་དེ་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས་འོ་ད་འཕྲོད་སྦྱོར་ཡོད་མེད་ཀྱི་ཐོག་ནས་ཨ་ནི་དེ་འདྲ་ཞིག་ནས་མར་ཡོང་བཞག་པ། ད་ཁྲུན་ཅེ་ཟེར་ཡ་དེ་སྤྱིར་བཏང་གི་དུས་ཚོད་ཐ་སྙད་གསར་བ་ཞིག་དང་འདི་བྱེད་སྒོ་གསར་བ་ཞིག་རེད་ཤག་དེ་གསར་བ་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན། 1912གི་ལོ་ད་འདི་གོ་མིན་ཀྲིན་ཧྥུ་ཟེར་ན་འདྲ་རྒྱ་ནག་གོ་མིན་ཏང་གི་སྲིད་གཞུང་ཟིན་བྱས་ཁོ་ཚོ་གི་ཕྱི་ནུབ་ཕྱོགས་པའི་གི་ལོ་ཐོ་དང་མཐུན་པའི་གི་དེ་འདྲ་ཞིག་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ལོ་གཉིས་ལ་ཁོ་ཚོ་ཨུ་ཚུགས་བརྒྱབ་པ་རེད། རྗེས་ན་དེ་ཐག་ཆོད་མ་སོང་། ཨ་ནི་མི་མང་ཚོགས་ཀྱི་ད་རང་སྔ་མོའི་གི་ལུགས་སྲོལ་དེ་སྒང་ལ་ཕྱིན་རྗེས་ཁོ་ཚོ་ལུགས་སྲོལ་གསར་བ་དེ་སྒང་ལ་འགྲོ་གི་མི་འདུག་བ། དེ་བྱེད་དུས་ད་1942གི་ལོ་མ་རེད། 1914གི་ལོ་ད་གཞི་ནས་ཁོང་ཚོ་གི་ལུགས་སྲོལ་དེ་གནའ་སྔ་མོ་གི་ལུགས་སྲོལ་དེ་སྒང་ལ་ཡང་བསྐྱར་འགྲོ་བ་བྱས་ཡོད་པ་རེད། དེ་ཡིན་དུས་ཙམ་པ་ཁྲུན་ཅེ་ཟེར་ཡ་དེ་ད་ལྟ་བྱས་པ་ཡིན་ན་ཁོ་རྒྱ་ནག་གི་ད་ལོ་103གི་མ་གཏོགས་ཨ་ནི་ལོ་གསར་དེ་བཏང་མི་འདུག་ཟེར་གི་དེ་འདྲ་ཞིག་ཡིན་མི་འགྲོ་བསམ་གི། ལགས་སོ། ད་རྒྱ་ནག་གི་ཅིག་ལོ་གསར་དེ་གཅིག་གྱུར་ལྟ་བུ་ཅིག་བྱུང་ཡོད་རེད་བ། ད་དེ་འདྲ་ཡིན་ཙང་ཅིག་ད་ལྟ་ཡང་ད་བོད་ཀྱི་ནང་དུ་ཅིག་ལོ་གསར་སྲུང་བརྩི་བྱ་སྟངས་ཀྱི་ཐད་ནས་ཅིག་བོད་ཟླ་10པ་ནང་ལོ་གསར་བཏང་མཁན་དང་11པ་ནང་བཏང་མཁན་12པ་ནང་བཏང་མཁན་ཡོད་ཙང་ད་མི་མང་པོ་ཞིག་གིས་ཡང་བོད་ཀྱི་ལོ་གསར་འདི་གཅིག་གྱུར་བྱ་དགོས་ཀྱི་འདུག་ནས་དེ་འདྲ་ཡང་གསུང་མཁན་དང་ད་རྩོམ་འབྲི་མཁན་མང་པོ་ཞིག་འདུག་ད་བསྟན་འཛིན་ཐོས་བསམ་ལགས་ཀྱིས་ཉམས་ཞིབ་བྱས་པ་ཡིན་ན་ཅིག་ལོ་གསར་གཅིག་གྱུར་ཟེར་བ་དེ་ལ་ཁོ་རང་ཚོ་གོ་བ་ལེན་སྟངས་འདྲ་མི་འདྲ་ག་ཚོད་ཅིག་ཡོང་གི་ཡོད་ན། དགོངས་དག་ཡང་བསྐྱར་ཅིག་གསུངས་དང་ངས་གོ་མ་སོང་། རེད། ལོ་གསར་གཅིག་གྱུར་ཟེར་བ་དེ་ལ་ཅིག་གོ་བ་ལེན་སྟངས་ག་འདྲ་ག་འདྲ་ཅིག་འདུག་ཨོ་རེད། ལོ་གསར་གཅིག་གྱུར། ད་དེ་ལོ་གསར་གཅིག་གྱུར་ཟེར་དགོས་རེད་པས་དེ། ད་ལོ་གསར་གཅིག་གྱུར་ཟེར་དགོས་དེ་ག་འདི་ད་དུས་ཚོད་གཅིག་ཟླ་བ་གཅིག་གི་ནང་ལ་ཡུལ་ཁམས་གོམས་གཤིས་དམངས་སྲོལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཆོས་ལུགས་ཀྱི་མཛད་སྒོ་དེ་གང་ག་ཕར་མ་བལྟས་པ་བྱས་ནས་ཨ་ནི་ཉི་མ་གཅིག་རང་གཅིག་ད་དཔེ་བྱས་ན་ད་ལྟ་དབུས་ཀྱི་ལུགས་སྲོལ་འདྲ་བོ་བྱས་པས་ན་ནི་ད་ལྟ་ང་ཚོ་ད་སང་ཉིན་གནངས་ཉིན་ང་ཚོ་བོད་ཀྱི་ལོ་གསར་དེ་ཟེར་ཡོང་གི་འདུག་བ། འོ་དེ་ནི་ད་རང་བསྟུན་བྱས་ད་བོད་ཡོང་ཚད་བོད་པ་ཡིན་ཚད་བོད་ས་ཁུལ་ཡོང་ཚད་ཚང་མ་ལོ་ཨ་ནི་ཚེས་གྲངས་ད་རང་བསྟུན་ནས་ནི་ཉི་མ་ལོ་གསར་ཟེར་ཡ་གི་ད་དེ་གཅིག་གྱུར་དེ་འདྲ་ཞིག་གོ་ན་ལ་འགྲིག་གི་འདུག་བ། ཨ་ནི་ཡིན་ན་ད་ལྟའི་གཅིག་གྱུར་དེ་གོ་བ་དེ་འདྲ་ཞིག་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ད་ལྟའི་གཅིག་གྱུར་དེ་ནི་ཡང་བྱེད་ཐུབ་མ་ཐུབ་ད་དེ་ང་ཚོ་གཞི་ནས་སྐད་ཆ་བཤད་ན་ནི་ཡག་པོ་མེད་རོ། རེད། དེ་ན་ཅིག་ད་སང་ཉིན་གནངས་ཉིན་གཟའ་ཟླ་བ་དེ་བོད་ཀྱི་ལོ་གསར་རེད། དེ་ནས་བོད་མི་ཚང་མ་གི་ཉི་མ་དེ་ལ་ད་ལོ་གསར་སྲུང་བརྩི་བྱ་དགོས་པ་དེ་རེད། ད་བོད་མི་ཚང་མ་གི་ཅིག་ཉིན་གཅིག་དུས་གཅིག་ལ་ཅིག་ཐུན་མོང་གི་དུས་ཆེན་ཟིག་སྲུང་བརྩི་བྱ་དེ་རེད་བ། ན་དེ་འདྲ་ཡིན་ན་ཅིག་ད་དཔེར་ན་བོད་ཟླ་10པ་ནང་ང་ལོ་གསར་སྲུང་བརྩི་བྱ་མཁན་དང་11པ་ནང་སྲུང་བརྩི་བྱ་མཁན་དེ་ཚོ་ཚང་མ་གི་ད་ད་རག་བར་དུ་སྲུང་བརྩི་བྱ་བཞིན་པའི་དུས་ཚོད་དེ་བསྐྱུར་ནས་ད་དུས་ཚོད་གསར་པ་འདི་གཅིག་པོ་ལ་ལོ་གསར་སྲུང་བརྩི་བྱ་དགོས་ཀྱི་རེད་བསམ་གྱི་ཡོད་ན། ཡང་ན་གཉིས་ཆ་བྱས་ནས་ཡང་ཅིག་རིམ་པ་བཞིན་དུ་འགྲོ་དགོས་པ་ཞིག་མཐོང་གི་ཡོད་ན། ལགས་སོ་ལགས། འོ་ད་དེ་དྲི་བ་ཡག་པོ་རེད། ངས་ད་གིན་གོང་ནས་དང་པོ་ཞུས་པ་ཡིན། ལོ་གསར་ཟེར་དེ་ད་ག་ཟེ་ང་ཚོ་གཅིག་གི་མཛད་སྒོ་གཅིག་དང་ཨ་ནི་ག་རེ་ཟེར་བྱེད་སྒོ་ཞིག་དང་ནི་རྟེན་འབྲེལ་ཙམ་ཞིག་གི་དེ་འདྲ་ཞིག་རེད་མི་འདུག་ཁོ་གང་ཡིན་ཟེར་ན་ཕར་དེད་ཕྱིན་པ་ཡིན་ན་ཨ་ནི་ཆབ་སྲིད་དམག་དོན་དེ་སྒང་ལ་དཔལ་འབྱོར་དེ་སྒང་ལ་ནི་ཆོས་ལུགས་ཨ་ནི་དེ་དམངས་སྲོལ་དེ་ད་ངག་རྒྱུན་གྱི་ལོ་རྒྱུས་ཀྱི་དེ་འདྲའི་མང་པོ་ཞིག་ཚང་མ་ཅིག་འདྲེས་བསྡད་ཡོད་རེད། དཔེ་ཆ་བཞག་ན་བོད་ལ་ཡིན་ན་ལ་དེ་ཁོ་རྒྱལ་པོ་ལོ་གསར་ཟེར་ཡ་གི་ད་དབུས་གཙང་ཁུལ་ལ་ལོ་གསར་བཏང་དུས་ཁོ་རྒྱལ་པོ་ལོ་གསར་ཉི་མ་དང་པོ་དེ་བླ་མ་ལོ་གསར་ཟེར་ད་ཆོས་ལུགས་ཀྱི་མིང་དེ་བཟོ་ར་ཡོང་གི་འདུག་བ། གཉིས་པ་དེ་རྒྱལ་པོ་ལོ་གསར་ཟེར་དུས་ཙམ་པ་ཆབ་སྲིད་ཀྱི་བོད་ཀྱི་ཆབ་སྲིད་ཀྱི་བརྒྱུད་རིམ་སྐོར་བས་དེ་བརྒྱུད་པ་དེ་དང་འབྲེལ་བ་ཡོད་པ་ཅིག་ཡོང་གི་འདུག་བ། ཨ་ནི་དེ་ནང་བཞིན་གྱི་ནི་ ལོ་གསར་ཟེར་གི་དེ་གོ་ད་ག་ཟེ་ཆོག་གོ་གཅིག་གི་ཐོག་ནས་གཉིས་གཏན་འཁེལ་ཐུབ་པ་དེ་ནི་ཁག་པོ་ཞེ་དྲག་རེད། ཡིན་ན་ཡང་དེ་ཁག་པོ་རེད་ཟེར་ནས་བཞག་བཞག་ན་ཡག་པོ་མི་འདུག་དེ་ང་ཚོ་བོད་པ་ཙམ་མ་ཟད་ནི་རྒྱ་ནག་འདྲ་མིན་ནང་ལ་ཁོང་ཚོ་ལོ་གསར་ཟེར་ཡ་དེ་ནི་གཅིག་པ་གཅིག་རྐྱང་རེད་མི་འདུག་ཁོང་ཚོ་ལ་ལོ་གསར་ཆེ་ཡ་དང་ཆུང་བ་ཟེར་གཉིས་འདུག་དཔེ་ཆ་བྱས་ན་ད་ལྟ་ལོ་གསར་དེ་ནི་ཆུང་བ་ཡིན་དུས་ཁོང་ཚོ་གི་དེ་བྱེད་གི་འདུག་ད་ཟླ་བ་12པའི་ནི་དེ་ཚེས་པ་8ནས་2པའི་གི་ཚེས་པ་2བར་དུ། འོ་དེ་འདྲ་ཞིག་ལ་ཟླ་བ་གཅིག་ཙམ་ཅིག་ཁོ་ཚོ་ལོ་གསར་བཏང་གི་འདུག་ད་ལོ་གསར་ཆེ་བ་ཟེར་ད་ཟླ་བ་དང་པོའི་གི་ཚེས་པ་དང་པོ་ནས་དེ་འདྲ་ཅིག་འགོ་ཚུགས་གི་འདུག་ཨ་ནི་ཁྱེད་རྒྱ་ནག་ཁོ་རང་ཚོ་གི་ཡ་དེ་སྲིད་གཞུང་གི་ཇུས་གཏོགས་མ་བྱས་པ་ཡིན་ན་རྒྱ་ནག་ཁོ་རང་ཚོ་ནས་ལོ་གསར་འདྲ་མི་འདྲ་ནང་འགྲོ་བསྡད་ཀྱི་ཡོད་གི་རེད། ད་ཁོ་ཚོ་སྲིད་གཞུང་གི་ཇུས་གཏོགས་ཟེར་ན་མི་འདུག་ཨ་ནི་ཁྲིམས་ལུགས་ཀྱི་ཅིག་གཙོ་ཆེ་ཅིག་ནས་བདམས་ཡོང་དུས་ཙམ་པ་ཨ་ནི་ཉི་མ་གཅིག་སྒང་ལ་བཞག་ཐུབ་པ་རེད། དེ་མང་ཚོགས་ནང་ནས་ཁོ་ཚོ་འདྲ་མི་འདྲ་བྱེད་ཀྱི་འདུག་ད་བོད་ལ་དེ་མཚུངས་ཀྱི་ངས་ག་རེ་བསམ་གྱི་འདུག་ཟེར་ན། ཨ་ནི་བོད་ཀྱི་ལོ་གསར་དེ་དཔེར་ན་གཞིས་ཀ་རྩེ་གི་སོ་ནམ་ལོ་གསར་ཡོད་རེད། ཨ་ནི་དེ་ཨ་མདོ་ཁོ་ག་རང་ཧོར་ཟླ་ཟེར་ན་འདྲ། དེ་ཁ་ཤས་ཀྱིས་རྒྱ་གི་ལོ་གསར་ཟེར། དེ་རྒྱ་གི་ལོ་གསར་རང་རེད་མི་འདུག་ད་གང་ལྟར་ཧོར་གྱི་དེ་འདྲ་ཞིག་ཡིན་པ་ཡིན་ན་ད་མི་རིགས་འདྲ་མི་འདྲ་གི་མཉམ་དུ་ཟེར་བསྡད་པ་ཞིག་རེད། དེ་ཁམས་ནས་ངས་ད་གིན་ཞུས་པ་ནང་བཞིན་གྱི་དེ་ས་རྒྱ་གི་ལོ་གསར་རེད་མི་འདུག་ད་མིན་ན་ལ་ཨ་མདོ་གི་ལུགས་སྲོལ་དེ་གི་ལོ་གསར་དེ་བྱས། ཨ་ནི་གཞིས་ཀ་རྩེ་གི་ཞིང་པའི་འདི་སོ་ནམ་ལོ་གསར་བྱས། འོ་དེ་རེ་རེ་མ་འདྲ་བ་སོང་ཙང་ངས་བསམ་པའི་ནང་སོ་སོ་སོ་ས་གནས་ཀྱི་ལོ་གསར་དེ་རང་འཇགས་དེ་ནས་བཞག་ཡིན་ན་ཡང་དེ་ལོ་གསར་ཆུང་བ་བྱས། ལོ་གསར་ཆེ་བ་དེ་ཨ་ནི་ད་ང་ཚོ་ད་ལྟ་དབུས་གཙང་ཁོངས་ཀྱི་ནས་སང་ཉིན་གནངས་ཉིན་ག་ཟེར་ཡ་གི་ད་ག་རང་སྒང་ལ་ང་ཚོ་ཅིག་ད་ཆོས་རེད། རིག་གནས་རེད། རིགས་རྒྱུན་རེད། ལོ་གསར་ག་ཟེར་མི་རིགས་ཀྱི་ནི་ལོ་རྒྱུས་འབྱུང་ཁུངས། ཨ་ནི་མ་འོངས་པའི་གི་ཅིག་མདུན་ལམ་ཟེར་ན་མི་འདུག་མི་རིགས་མ་འོངས་པ་གི་ང་ཚོ་བོད་མི་རིགས་མ་འོངས་པ་ག་འདྲ་ཞིག་གནས་ཀྱི་ཡོད་མེད། འོ་དེ་འདྲའི་སྒང་ལ་བསམ་བློ་རྒྱ་ཆེན་པོ་ཞིག་བྱས་བྱས་ལོ་གསར་ཆེན་པོ་ཟེར་གི་ཅིག་གི་སྒང་ལ་ཐུན་མོང་གི་ཅིག་ཤུགས་རྒྱབ་པ་ཡིན་ན་དེ་ཏན་ཏན་ཡོང་གི་རེད་བསམ་གི། ད་དེ་ཤུགས་རྒྱག་དེ་ལ་ཨ་ནི་སྤྱིར་བཏང་ཤུགས་རྒྱག་ས་འདྲ་མི་འདྲ་ཡོད་རེད། དེ་ན་དཔལ་འབྱོར་ཆབ་སྲིད་ཡུལ་དུས་གནམ་གཤིས་ཀྱི་འགྲོ་འདུག་དང་ཨ་ནི་ཅིག་ལོ་རྒྱུས་དང་དེ་ཚོ་གི་མང་ཚོགས་ལ་བལྟས་ན་དེ་ཡོང་ཐུབ་ས་མ་རེད། ད་ཡིན་གཅིག་མིན་གཅིག་ཆོས་ལུགས་སྒང་ཡོང་དགོས་འདུག་ཆོས་ལུགས་སྒང་ཡོང་ཐུབ་པ་དེ་ནི་སྤྱིར་བཏང་ལས་སླ་བོ་ཅིག་རེད། ད་ཨ་ནི་བརྟན་ས་བརྟན་འཇོག་སོང་མགྱོགས་པ་ཅིག་ཡོང་ཐུབ་ཀྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་དཔེར་ན་ཡེ་ཤུ་ཆོས་པ་འདྲ་མོ་ཡིན་ན། ད་ཡུ་རོབ་ནས་ཨ་མེ་རི་ཀ་བར་དུ་ཡེ་ཤུ་ཆོས་ལུགས་ཡོད་ཚད་དེ་ཨེ་ཤི་ཡ་གང་ག་ལ་ཁོང་ཚོ་གི་གཅིག་མཚུངས་ཀྱི་ཡུལ་དུས་ཀྱི་གནམ་གཤིས་དང་ཞིང་ཁ་གི་ལས་ཀ་ལས་ཡ་ལ་སྟབས་བདེ་མ་བདེ་དེ་ཁྱོན་ནས་མ་བལྟས་པ་བྱས་ཆོས་ལུགས་ཀྱི་དད་མོས་རང་གི་ཐོག་ནས་ཁོང་ཚོ་འཛམ་གླིང་གཅིག་གྱུར་གྱི་ཡེ་ཤུ་ལོ་གསར་ཅིག་འདུག་ཨ། ད་ག་ནང་བཞིན་གྱི་ཁ་ཆེ་ཡིན་ན་དེ་རེད། ཁ་ཆེ་ས་ཆ་ཁ་ཤས་དྲོན་པོ་རེད། ཁ་ཤས་ཨ་ཧྥེ་རི་ཀ་འདྲ་མིན་ན་དཔེ་མི་སྲིད་པའི་ཚ་བོ་རེད། ཨ་ནི་ཡང་ས་ཆ་ཁ་ཤས་ན་གྲང་པོ་དེ་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཁོང་ཚོ་གི་ལོ་ཐོ་དེ་ཆོས་ལུགས་ཀྱི་དད་པ་གཙོ་བོ་བྱས་པ་ཡིན་ཙང་ཁོ་ཚོ་ཁ་ཆེ་གི་ཆོས་ལུགས་དེ་ཨ་ནི་སྨྱུང་གནས་སྲུང་ཡག་གི་དེ་ཉི་མ་དེ་འཛམ་གླིང་ཡོངས་ཀྱི་ཁོ་ཚོ་ལོ་གསར་དེ་སྨྱུང་གནས་སྲུང་བ་མཉམ་དུ་སྲུང་། ཨ་ནི་ལོ་གསར་དེ་ཉི་མ་དེ་ཡང་འཛམ་གླིང་ཡོངས་ནས་ཟེར་གི་འདུག་བ། དེ་དཔེ་ལྟ་ས་ཡག་པོ་ཞིག་རེད། ང་ཚོ་བོད་པ་ཚོ་ད་ག་རང་བྱེད་ཐུབ་གི་བསམ་གི་འདུག་བྱེད་དགོས་གི་རེད། ད་བྱེད་ཐུབ་གི་བསམ་གི་འདུག་ལགས་སོ། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་རྒྱ་ནག་འདྲ་ཡིན་ན་ཅིག་ཆབ་སྲིད་ཀྱི་བཙན་དབང་ལྟ་བུ་ཞིག་གི་ངང་ནས་ད་ལོ་གསར་གཅིག་གྱུར་བྱས་པ་དེ་འདྲ་ཞིག་མཐོང་གི་འདུག་བ། ཡང་ལོ་གསར་གཅིག་གྱུར་ལ་ངོ་རྒོལ་བྱ་མཁན་ཚོས་བརྗོད་པ་ལྟར་ན་ཅིག་གཅིག་གྱུར་ཟེར་བ་དེ་ཅིག་སྒེར་གཅོད་རེད། ཅིག་དབང་ཡོད་བྱེད་ཀྱི་ཡོད་རེད་ལབ་མཁན་དང་། ཡང་ཅིག་མདོ་དང་དབུས་ཀྱི་གནམ་གཤིས་ཀྱི་དྲོད་གྲང་མི་འདྲ་བའི་རྐྱེན་གྱིས་ད་སོ་སོའི་ས་ཆ་དང་འཚམ་པའི་ལོ་གསར་ལོགས་ཀ་བྱེད་དགོས་འདུག་བསམ་ཚུལ་དེ་འདྲ་ལབ་མཁན་འདྲ་འདུག་དེའི་སྐོར་དེ་ལ་ཁྱོད་བསམ་ཚུལ་ག་རེ་ཡོད་ན། རེད། ད་གི་ད་དེ་ལོ་གསར་ངོ་བོ་ངོས་འཛིན་དེ་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ལོ་གསར་ཟེར་ཡ་དེ་གལ་སྲིད་བྱས་ན་ཅིག་མང་ཚོགས་ཀྱི་རྟེན་འབྲེལ་བྱེད་ཡ་དང་ཨ་ནི་ཅིག་གི་དགའ་དགའ་བྱེད་ཡ་ད་གི་དགའ་དགའ་སྤྲོ་སྤྲོ་སུ་འོར་བས་དེ་འདྲ་ཞིག་བྱེད་ཡ་གི་བྱས་པ་ཡིན་ན་ཨ་ནི་དེ་ད་ཡུལ་སྲོལ་གོམས་གཤིས་དང་ཞེ་པོ་ཞིག་བསྟུན་དགོས་རེད། གནམ་གཤིས་ལ་བསྟུན་དགོས་རེད། ཨ་ནི་དེ་ཐང་ལ་གནའ་སྔ་མོ་གི་མེས་པོ་རྣམ་པ་ཚོ་གི་ག་རེ་བྱས་ཡོད་པའི་དེ་བསྟན་དགོས་རེད། དཔེར་ན་ཀོང་པོ་འདྲ་བོ་ཡིན་ན་བོད་ཀོང་པོ་གི་ཨ་ནི་སྤྱི་ཟླ་10པའི་གི་ཚེས་པ་དང་པོ་ཉི་མ་དེ་ལོ་ཟེར་གི་འདུག་བ། དེ་དུས་གང་ས་ཇིང་གུར་རྒྱལ་པོ་ཁོང་ཚོ་གི་འདི་འོ་དམག་རྒྱག་ཡག་གི་དེ་འདྲའི་དུས་ཚོད་ལ་འགྲོ་དགོས་སོང་ཙང་དེ་ལོ་གསར་སྔོན་ལ་བཏང་ཡ། ལ་དྭགས་ཡིན་ན་དེ་རེད། ཁོང་ཚོ་གི་དམག་རྒྱག་དགོས་སོང་ད་ནམ་རྒྱུན་གི་ལོ་གསར་དེ་གང་བཏང་ཐུབ་གི་མི་འདུག་ད་ད་ལོ་ལོ་གསར་སྔོན་ལ་བཏང་བཞག་དགོས་ཟེར་ནས་དེ་དཔེ་དེ་སྔ་མོའི་ལུགས་སྲོལ་དེ་བཤིག་བྱས་ཨ་ནི་དམག་གི་ཆེད་དུ་ལོ་གསར་སྔོན་ལ་བཏང་། དེ་ཕྱིས་སུ་ད་ད་ག་རང་སྔ་མོའི་ལུགས་སྲོལ་དེ་གཡུག་བཞག་ནས་ནི་རྙིང་པ་སྒང་ལ་འགྲོ་མ་ཕྱིན་པ་ཅིག་གསར་བ་སྒང་འགྲོ་ནས་ད་གསུམ་པ་གསར་བ་དེ་རྙིང་པ་ཆགས་པར་བཟོ་འདྲ་ཆགས་རེད་བ། འོ་དེ་མཚུངས་གི་ངའི་བསམ་པ་ནང་ལ། དེ་རེད། ཡུལ་དུས་ཀྱི་ལུགས་སྲོལ་དང་གནའ་སྔ་མོ་གི་འདི་བཤད་པ་དང་དེ་ཚོ་ལ་མ་བལྟས་པ་བྱས་ནས་ཨ་ནི་ལོ་གསར་ཟེར་གི་ཡིན་ན། ཨ་ནི་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་དེའི་ནང་ནས་ལྷག་པར་དུ་ནི་ཆོས་ལུགས་ཀྱི་སྟེང་ལ་འགྲོ་ཐུབ་ཀྱི་འདུག་བསམ་གྱི་འདུག་ད་དེ་འདྲས་མ་བྱས་པ་བྱས་ན་ཨ་ནི་ད་ཆབ་སྲིད་ཟེར་ན་མི་འདུག་ད་ཆབ་སྲིད་ང་བསམ་བློ་མ་བཏང་བ་བྱས་མི་རིགས་ཀྱི་རིག་གནས་དང་མི་རིགས་ཀྱི་རིག་གནས་ཀྱི་མཚོན་བསྡད་པའི་གི་རིན་ཐང་གི་ལྟ་བ་ཞིག་ཡོད་རེད། འོ་དེ་ནས་བསམ་བློ་ཞིག་བཏང་གི་ན་ཨ་ནི་དེ་བཙན་དབང་མ་རེད། རྒྱུ་མཚན་གང་ཟག་དགོས་པ་རྒྱུ་མཚན་གྱིས་ཆགས་ཀྱི་ཡོད་རེད། ད་ཁྱོད་རང་འདོད་པ་ཡོད་ན་མེད་ན་གང་ལྟར་ང་ཚོ་གི་གཅིག་གྱུར་ཟེར་དེ་ག་དུས་ཡིན་ན་ད་སྤུ་གུ་ཆུང་ཆུང་ཞིག་ཡིན་ནས་རྩེད་མོ་མཉམ་དུ་རྩེ་རུག་རུག་བྱས་ན་སྐྱིད་པོ་ཡོད་པ་དེ་ནང་བཞིན་གི་ཨ་ནི་མི་རིགས་གཅིག་བཤད་མི་དགོས་པ་རེད། ད་དཔེར་ན་མཛུ་གུ་ལྔ་དེ་ཨ་ནི་འདུག་སེ་བསྡད་བཞག་པ་ཡིན་ན་ཤུགས་ཆེ་ཡ་འདུག་ཨ་ནི་འདུག་སེ་བསྡད་ན་ཤུགས་ཆེ་ཡ་འདུག་ད་རེད་བ། ཡ་ཁུ་ཚུར་བྱས་ནས་བསྡད་པ་ཡིན་ན་ཡག་པོ་འདུག་མཛུ་གུ་ལྔ་སྤྲད་ནས་བསྡད་བཞག་ན་འདི་ཤུགས་ཆེ་ཡ་འདུག་དེ། སྤྱི་བཏང་གི་རྒྱུན་ཤེས་ཙམ་ཞིག་རེད་བ། དེ་བསམ་བློ་ཞིག་བཏང་བས་ན་ངས་བཙན་དབང་མ་རེད། དགོས་མཁོ་གི་དབང་དུ་དགོས་པ་ཤུགས་ཆེན་པོ་ཡོད་ཙང་དེ་ལ་བསྟུན་ནས་ཕྱུག་འགྱུར་གི་དེ་བྱེད་དགོས་རེད་བསམ་གི་འདུག་ལགས་སོ། ད་འདི་ཙམ་ལ་ད་དུས་ཚོད་མང་པོ་ཞིག་མི་འདུག་བ། ད་ལོ་སར་གཅིག་གྱུར་བྱ་སྟངས་ཀྱི་ཐད་ནས་ད་ཐབས་ཚུལ་གྱི་སྒང་ནས་བཤད་ན། ད་ཅིག་གོང་དུ་སོང་བ་ལྟར་ན་ཅིག་ད་བོད་ག་རེ་སྨན་རྩིས་ཁང་གི་ལོ་ཐོ་དེ་གཞིར་བཟུང་ནས་གཙོ་བོ་ཅིག་དགོན་སྡེ་ཁག་གིས་ད་ལག་བསྟར་བྱ་དགོས་ཡ་དེ་འདྲ་ཅིག་ཨེ་ཡིན་ན། དེ་ཡག་གི་རེད་བསམ་གི་འདུག་རྒྱུ་མཚན་གང་ཡིན་ཟེར་ན། ཆོས་ལུགས་ཟེར་ཡ་དེ་ཁོ་ད་མི་རིགས་ཀྱི་ཁྱད་པར་མེད་པ། ས་མཚམས་ཀྱི་ཁྱད་པར་མེད་པ། ཨ་ནི་དེ་གི་ཉི་ཟླ་ལོ་ཏོག་གང་ཡིན་ན་ཁོ་རྦད་དེ་གཅིག་ནི་ག་སོ་ས་མཚམས་ཆུ་མཚམས་མེད་བསྡད་པའི་དེ་འདྲའི་གི་ཅིག་ལྟ་གྲུབ་དང་ཉམས་ལེན་གྱི་རྣམ་གཞག་ཞིག་ཡིན་ཙང་། ཨ་ནི་དེ་འཛམ་གླིང་མི་རིགས་ཀྱི་ཁྱད་པར་ཡོད་མ་རེད། ག་ས་ག་ལ་ཁོ་བཞག་ན་འགྲིག་བཞག་པ་ཞིག་ཡིན་ཙང་། ངས་དེ་ཆོས་ལུགས་ཀྱི་ཐོག་ནས་བྱས་པས་ན་ངས་ཟེར་ཡ་དེ། དད་པ་དེ་གང་ལྟར་སྟོན་པ་ཤཱཀྱ་ཐུབ་པ་ལ་ནི་ང་ཚོ་ནང་པ་ཡིན་ཕྱིན་ཚང་མས་ཀྱི་མི་རིགས་ས་ཁོངས་ཀྱི་ཁྱད་པར་མི་འདུག་བ། སྐད་ཡིག་གི་ཁྱད་པར་མི་འདུག་བ། ལོ་རྒྱུས་ཀྱི་ཁྱད་པར་མི་འདུག་བ། ཆབ་སྲིད་ཀྱི་ནི་རྒྱབ་ལྗོངས་ཀྱི་ལྟ་བ་གི་ཁྱད་པར་མི་འདུག་བ། དེ་ནང་བཞིན་གྱི་འོ་དེ་ཁྱད་ད་ཆོས་ལུགས་པ་ཚོ་གཙོ་བོ་བྱས་བྱས་ཁོ་ཚོ་བསམ་ཤེས་བྱས་བྱས་གྲུབ་མཐའ་དང་ཅིག་ས་ཁོངས་ཀྱི་ནང་དེ་འདྲའི་གི་འདུ་ཤེས་དེ་དོར་ནས། ནང་པ་སངས་རྒྱས་པའི་ཆོས་ལུགས་འདི་གི་མ་འོངས་པ་ནི་གནས་ཐུབ་པ་ག་འདྲ་ཞིག་གནས་ཐུབ་པ་རེད། གནས་པ་ལ་ག་འདྲ་ཕྱུག་འགྱུར་དགོས་ཀྱི་རེད། གནས་པ་ལ་སྟོབས་ཤུགས་ཤིག་དགོས། སྟོབས་ཤུགས་དེ་ནི་ཕྱུག་འགྱུར་གྱི་ནུས་པ་དེ་ནང་ཡོང་གི་འདུག་དེ་བཞིན་དུ་ཆོས་ལུགས་པ་ཚོ་གི་ཆབ་སྲིད་མ་འཕྲད་པ་བྱས། ཆོས་ལུགས་རང་གི་ཐོག་ནས་དཔལ་འབྱོར་གྱི་འདུ་འགོད་དེ་འདྲའི་བསམ་བློ་མ་བཏང་བ་བྱས། ཆོས་ལུགས་རང་གནས་ཐུབ་པ་གི་དེ་འདྲ་ཞིག་གི་ཐོག་ནས་ཤུགས་རྒྱབ་པ་ཡིན་ན། འདི་ཁོ་ཚོ་ངའི་ཆོས་ལུགས་ཀྱི་ལས་ཀ་ཞིག་མ་རེད་བསམ་གི་འདུག་དེ་མི་རིགས་དང་ཨ་ནི་ག་ཟེར་དགོས་རེད། རིན་ཐང་གི་ལྟ་བ་ཞིག་ཉར་ཚགས་བྱེད་ཡག་གི་དགོས་མཁོ་ལ་བསྟུན་ན་ཆོས་ལུགས་པ་ཚོས་འགོ་ཁྲིད་ནས་བྱས་ན་བྱེད་བདེ་བོ་ཡོད་རེད་བསམ་གི། ལགས་སོ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་ཝར་ཇི་ནི་ཡ་མཐོ་སློབ་ཀྱི་དགེ་རྒན་བསྟན་འཛིན་ཐོས་བསམ་ལགས་ཡིན། བསྟན་འཛིན་ཐོས་བསམ་ལགས་ཀྱིས་ད་དེ་རིང་གི་ལས་རིམ་ནང་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ལོ་སར་གྱི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་བ་ཡིན། བསྟན་འཛིན་ཐོས་བསམ་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་དེ་བཞིན་དུ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། རྒྱལ་སྤྱིའི་ཕ་སྐད་དུས་ཆེན་ལ་བརྟེན་ནས་བོད་ཡིག་སློབ་སྦྱོང་གི་ཁོར་ཡུག་ཞན་པའི་གནས་སྟངས་ཀྱི་འོག་ཏུ་བོད་ཡིག་སློབ་ཐབས་དང་། བོད་ཡིག་གི་གསོན་ཤུགས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པ་གིས་དུས་ཚོད་ལྟར་གཟིགས་པར་ཞུ། དེ་ནས་རྣམ་པ་ཚང་མ་ལ་ལོ་སར་གྱི་བཀྲ་ཤིས་བདེ་ལེགས་སྔོན་དུ་ཞུ་བ་ཡིན། ཐུགས་རྗེ་ཆེ།